ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་ Podcast ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ནང་དུ་ད་ལོར་འཛམ་གླིང་གི་སྟེང་གི་རྒྱལ་ཁབ་70ལྷག་གི་ནང་འོས་བསྡུ་བྱས་དང་བྱ་འཆར་ཡོད་པ་དང་། འཛམ་གླིང་སྤྱི་གི་མི་འབོར་དུང་ཕྱུར་70ལས་དུང་ཕྱུར་40ལྷག་གིས་ནི་འོས་བསྡུ་དེ་གི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པས། ལོ་རྒྱུས་རང་བཞིན་ལྡན་པའི་འོས་བསྡུ་འདི་གི་མཚོན་དོན་དང་ཤུགས་རྐྱེན་གྱི་ཐད་ནས་དེ་རིང་བགྲོ་གླེང་ཞུ་གི་ཡིན། དེ་ཡང་2024གི་ལོ་འདི་ནི་ལོ་རྒྱུས་ཀྱི་ཟིན་ཐོ་བསྐྲུན་པའི་ལོ་ཞིག་ཆགས་ཡོད་པ་རེད། རྒྱལ་ཁབ་76གི་ནང་དུ་ད་མི་འབོར་དུང་ཕྱུར་40ལྷག་སྟེ། འཛམ་གླིང་གི་མི་འབོར་གྱི་ཕྱེད་ཀ་ལྷག་གིས་ད་འོས་བསྡུ་གི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་10གི་ནང་ནས་བརྒྱད་ཀྱི་ནང་དུ་འོས་བསྡུ་བྱེད་ཀྱི་ཡོད་པ་རེད། ཡང་འོས་བསྡུ་གི་གཞི་རྒྱ་འདི་ནི་ད་སྔོན་ཆད་བྱུང་མྱོང་མེད་པའི་ཆེན་པོ་ཞིག་ཡིན་པ་དང་། འོས་བསྡུ་འདི་དག་གི་མཇུག་འབྲས་ཀྱིས་ད་འཛམ་གླིང་གི་ཁ་ཕྱོགས་ག་ཚོད་ཅིག་བསྒྱུར་རྒྱུ་ཡིན་པ་དེ་ལ་ཡང་ཚང་མས་དོ་སྣང་བྱེད་ཀྱི་ཡོད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མ་རི་ཡ་རེ་ས་ཟེར་བའི་ཧྥི་ལི་པིན་ནས་ཡིན་པའི་ད་གསར་འགོད་པ་དང་ན་ནིང་གཟེངས་རྟགས་ཐོབ་མཁན་མོ་རང་གིས་ཅིག་གཏམ་བཤད་ཅིག་གནང་བའི་སྐབས་སུ། དམངས་གཙོ་མུ་མཐུད་དུ་གནས་མིན་ནི་ཕྱི་ལོ་2024ལོའི་ལོ་མཇུག་ཏུ་ང་ཚོས་ཧ་གོ་གི་རེད་ཅེས་ཉེན་བརྡ་བཏང་བྱས་ནས་ད་འོས་བསྡུ་འདི་དག་གི་ཤུགས་རྐྱེན་ལ་གདེང་འཇོག་བྱས་ཡོད་པ་རེད། ད་ཡང་དཔལ་འབྱོར་རིག་པ་བ་ཞེས་པའི་ཤེས་རིག་སྡེ་ཚན་གྱི་ནང་གི་ད་རྒྱལ་ཁབ་སོ་སོ་གི་དམངས་གཙོ་གི་རང་དབང་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་ཞིག་གིས་ད་དེ་གི་སྡོམ་ཚིག་བཀོད་པ་ལྟར་ན། འོས་བསྡུ་བྱེད་མཁན་གྱི་རྒྱལ་ཁབ་དེ་དག་གི་ནང་ནས་རྒྱལ་ཁབ་73གྱི་ནང་དུ་ད་རང་དབང་དང་དྲང་བདེན་གྱི་འོས་བསྡུ་བྱ་རྒྱུ་ཡིན་པ་དང་། རྒྱལ་ཁབ་28ཀྱི་ནང་དུ་དམངས་གཙོའི་འོས་བསྡུ་གི་ཆ་རྐྱེན་འདང་གི་མེད་པ་རེད་ཅེས་བརྗོད་ཡོད། ད་ཐའེ་ཝན་གྱིས་ཉེ་ཆར་འོས་བསྡུ་བྱས་ནས་ད་ལྟའི་གཞུང་འཛིན་ཚོགས་པ་ལ་རྒྱལ་ཁ་ཐོབ་པ་དང་། ཡོ་རོབ་མནའ་འབྲེལ་གྱི་གྲོས་ཚོགས་འཐུས་མི་གི་འོས་བསྡུ་ཡིས་ད་རྒྱལ་ཁབ་དེ་དག་གི་ནང་དུ་གཡས་ཐད་ཀྱི་སྐུ་ཚབ་ག་ཚོད་ཅིག་འབྱུང་རྒྱུ་ཡིན་པ་དེ་གསལ་སྟོན་བྱ་རྒྱུ་ཡིན་པ་རེད། ཡང་ཨུ་རུ་སུ་གི་སྲིད་འཛིན་གྱིས་ད་ཉེ་ཆར་ཁོང་གི་འགན་ཡུན་གྱི་དུས་ཚོད་ནི་ཚད་བཀག་མེད་པ་བཟོས་ཏེ། མུ་མཐུད་དུ་སྲིད་འཛིན་གྱི་གོ་གནས་འཛིན་རྒྱུའི་སྔ་ལྟས་ཐོན་ཡོད་པ་དང་། ད་ཨ་མེ་རི་ཀའི་འོས་བསྡུ་གི་ཁྲོད་དུ་སྲིད་འཛིན་བའི་ཌེན་དང་ད་སྲིད་འཛིན་ཟུར་པ་ཁྲོམ་ཕུ་གཉིས་ཀྱིས་བསྐྱར་དུ་ད་འགྲན་རྩོད་བྱ་རྒྱུ་ཡིན་པའི་རྟགས་མཚན་དུ་གསལ་བོ་ཅིག་མངོན་གྱི་ཡོད་པ་རེད། ད་དམངས་གཙོ་རིག་པ་བ་གི་ཅིག་དམངས་གཙོ་གི་རང་དབང་གི་ཚད་འདི་ལ་ཉམས་ཞིབ་བྱེད་མཁན་དེ་ཡིས་ཅིག་རང་དབང་གི་ཚད་དུ་ཨང་རིམ་ལྟར་བསྒྲིགས་པའི་སྐབས་སུ། ད་འོས་བསྡུ་བྱེད་ས་གི་རྒྱལ་ཁབ་དག་གི་ནང་དུ་ད་16མ་གཏོགས་ད་ཚང་མ་ཅིག་དམངས་གཙོ་རྒྱལ་ཁབ་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་ཞིག་ཆགས་ཡོད། དེ་གི་ནང་གི་ཡང་ཅིག་ཨའི་སི་ལན་ཌི་དེ་ནི་ད་ལོ་འདི་གི་ནང་གི་འོས་བསྡུ་བྱེད་གོ་ནོ་གི་རྒྱལ་ཁབ་ཡོངས་རྫོགས་ཀྱི་ནང་ནས་དམངས་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡིན་པ་དང་། ད་བྱང་ཁོ་རེ་ཡ་ནི་དམངས་གཙོ་མེད་ཤོས་དེ་རྒྱལ་ཁབ་དེ་རེད་ཟེར་ནས་སྡོམ་ཚིག་བཀོད་ཡོད། དཔལ་འབྱོར་རིག་པ་བས་ཉམས་ཞིབ་བྱས་པའི་སྐབས་སུ། འོས་བསྡུ་འདི་དག་གིས་འགྱུར་བ་ངོ་མ་ཞིག་གཏོང་ཐུབ་མིན་དེ་ནི་ད་ཚད་གཞི་བྱས་ནས་རྒྱལ་ཁབ་མང་པོ་ལ་ཞིབ་འཇུག་བྱས་ཡོད་པ་དང་། ད་འགྱུར་བ་ཟེར་བ་དེ་ནི་ག་རེ་རེད་ཟེར་ན། སྲིད་ཇུས་ཀྱི་འགྱུར་བ་གཏོང་ཐུབ་མིན་དེ་ལ་སྟོན་གྱི་ཡོད་པ་ཞིག་རེད། ཡང་དེ་བཞིན་དུ་ཡང་ཅིག་དབང་ཆ་སུ་ལ་ཡོད་པ་དེ་ཚད་གཞི་འཛིན་གྱི་ཡོད། ད་དབང་ཆ་དེ་མི་གཅིག་ལ་དབང་གི་ཡོད་ན། ཡང་ན་ཚོགས་པ་སྒྲིག་འཛུགས་ཤིག་ལ་དབང་གི་ཡོད་ན། ཡང་ན་ཚོགས་པ་སྲིད་དོན་གྱི་ཚོགས་པ་ཞིག་ལ་དབང་གི་ཡོད་ན། དེ་ལའང་ཞིབ་འཇུག་བྱས་ནས་རྒྱུ་རྐྱེན་དེ་འཛིན་གྱི་ཡོད། ཡང་གཅིག་བཤད་ན་དེ་ནི་ད་དམངས་གཙོ་གཏན་འཇགས་ཡོང་མིན་ནི་ད་འོས་བསྡུ་དེ་དྲང་བདེན་ཡིན་མིན་ཁག་ཐེག་བྱེད་པའི་ནུས་འཇོན་ལ་བརྟེན་ཡོད་པ་ཞིག་རེད། དེར་བརྟེན་ད་འོས་བསྡུ་གི་ནང་དུ་ག་དུས་ཡིན་ན་ཡང་ཉེན་ཁ་ནི་ཡོད་ཡོད་ཡིན་པ་དང་། ད་ཉེན་ཁ་དེ་ནི་ད་འོས་བསྡུ་གི་མཇུག་འབྲས་ཤིག་ཡིན་པ་ལས་འོས་བསྡུ་གི་ཉེན་ཁ་དེ་ནི་མ་རེད་ཅེས་བརྗོད་ཀྱི་ཡོད། ད་ད་ལོ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་གཅིག་པུའི་ནང་དུ་ཡང་མི་དུང་ཕྱུར་10ལྷག་གིས་འོས་ཤོག་འཕངས་ནས་ད་འོས་བསྡུ་གི་ནང་དུ་མཉམ་ཞུགས་གནང་གི་ཡོད། ད་ལོ་འདི་གི་ནང་གི་འགྲན་རྩོད་ཆེན་པོ་གི་ཁྲོད་དུ་བང་ག་ལ་དེ་ཤི་གི་སྲིད་བློན་དེ་ལ་ད་ཕྱི་ཟླ་དང་པོ་གི་ཚེས་7ཉིན་གྱི་འོས་བསྡུ་གི་ནང་དུ་རྒྱལ་ཁ་ཐོབ་སྟེ། ད་སྲིད་བློན་གྱི་འགན་ཡུན་དུ་བསྟུད་མར་འཁུར་གི་ཡོད་པ་དང་། ད་འོས་བསྡུ་གི་དྲིལ་སྒྲོག་གི་ལས་འགུལ་གྱི་ཁྲོད་དུ་ངོ་རྒོལ་ཤོག་ཁག་གིས་དབང་འཛིན་པས་ད་ཆབ་སྲིད་ཀྱི་དམིགས་ཡུལ་བཅངས་ནས་མི་སྣ་ཁ་ཤས་ཤིག་འཛིན་བཟུང་བྱས་པ་དང་། འོས་བསྡུ་གི་ནང་དུ་མཉམ་ཞུགས་མི་གནང་བར་ངོ་རྒོལ་བྱེད་དགོས་པའི་འབོད་སྐུལ་བརྒྱབ་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། ད་ཨིན་ཌོ་ནེ་ཤི་ཡ་གི་མི་འབོར་ནི་ས་ཡ་277གི་ཡས་མས་ཤིག་ཡིན་ཞིང་། ད་ཁོ་ཚོས་ཕྱི་ཟླ་2པའི་ཚེས་14གི་ཉིན་འཛམ་གླིང་སྟེང་གི་གཞི་རྒྱ་ཆེ་ཤོས་ཀྱི་ཉི་མ་གཅིག་གི་རིང་གི་འོས་བསྡུ་བྱས་ཡོད། ད་འོས་བསྡུ་དེ་གི་མཇུག་འབྲས་ཀྱི་སྐོར་ནས་གནས་ཚུལ་ཐོན་པ་ལྟར་ན། ད་ད་ལྟ་ཞིག་ཨིན་ཌོ་ནེ་ཤི་ཡ་ནང་གི་ད་དེ་སྔོན་ད་འགྲོ་བ་མིའི་ཐོབ་ཐང་གི་ཐད་ནས་རྡོག་རྫིས་ཤུགས་ཆེན་པོ་བྱས་པའི་དམག་སྤྱི་ཞིག་ལ་ད་འོས་བསྡུ་གི་ནང་དུ་རྒྱལ་ཁ་ཐོབ་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཁོང་གིས་ཡང་ཅིག་འདེམས་བསྐོའི་ནང་དུ་ཁོ་རང་ལ་རྒྱལ་ཁ་ཐོབ་པ་དེ་གསལ་བསྒྲགས་བྱས་ཡོད་པ་ཞིག་ཆགས་ཡོད་པ་རེད། ཁོ་རང་ནི་ལོ་ན་72ཡིན་ཞིང་། ད་ཁོང་གིས་ཅིག་ རྒྱལ་ཁབ་དེ་གི་ནང་གི་གཞོན་སྐྱེས་དེ་ཚོ་གི་བློ་སེམས་འགུག་རྒྱུ་གི་ཆེད་དུ་ད་དྲིལ་སྒྲོག་གི་ལས་འགུལ་སྤེལ་བའི་སྐབས་སུ་དྲིལ་སྒྲོག་གི་སྡིངས་ཆ་གི་སྟེང་ནས་ཅིག་ཞབས་བྲོ་འདྲ་བོ་འཁྲབ། དེ་ནས་ད་མི་ཆུང་ཆུང་ཚོ་ཅིག་ཡིད་སེམས་ཚུར་ར་འགུག་ཡ་གི་ཐབས་ཤེས་སྣ་ཚོགས་ཅིག་ཐོན་ཡོད་པ་དང་། དེའི་ནང་གི་ཐབས་ཤེས་གཙོ་བོ་ཞིག་ནི་ད་ད་ལྟ་གི་ཨིན་ཌོ་ནེ་ཤི་ཡ་གི་སྲིད་འཛིན་ཇོ་ཁོ་ཝི་ཌོ་ཌོ་ཟེར་གོ་ནོ་དེ་གི་བུ་ཆུང་བ་དེ། དེ་གི་བུ་དེ་ད་ཁོ་རང་གི་སྲིད་འཛིན་གཞོན་པ་གི་འོས་མི་དང་ཡང་ན་ཅིག་སྲིད་འཛིན་གྱི་འགྲན་རྩོད་ཀྱི་ནང་འགྲན་རྩོད་ཀྱི་རོགས་པ་ལག་རོགས་འདྲ་བོ་བྱས་ནས། ད་ཁོང་གཉིས་མཉམ་འབྲེལ་གྱི་སྒང་ནས་ད་འོས་བསྡུ་གི་དྲིལ་སྒྲོག་གི་ལས་འགུལ་སྣ་ཚོགས་ཤིག་སྤེལ་ཏེ། ད་ལྟ་ད་ཨིན་ཌོ་ནེ་ཤི་ཡའི་ནང་དུ་རྒྱལ་ཁ་ཐོབ་ཡོད་པའི་གནས་ཚུལ་སྤེལ་གྱི་འདུག་ཡིན་ནའང་ཁོ་རང་ནི་ཅིག་རྒྱལ་སྤྱིའི་སྟེང་ན་ད་མཚན་མཐོང་ཡག་པོ་ཞིག་མེད་པ་དང་། ད་དེ་སྔོན་གྱི་ཁོ་རང་དམག་སྤྱི་ཆེན་མོ་ཞིག་ཡིན་པའི་སྐབས་སུ་ད་འགྲོ་བ་མིའི་ཐོབ་ཐང་དོན་གཉེར་བྱེད་མཁན་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་བ་དང་། ཡང་ན་ཅིག་བསད་བཞག་པ་ལ་སོགས་ཀྱི་གནས་ཚུལ་མང་པོ་ཞིག་ཐོན་གྱི་ཡོད་པ་རེད། ད་ཨུ་རུ་སུ་ལ་མཚོན་ན་ཕྱི་ཟླ་3པའི་ནང་དུ་འོས་བསྡུ་གི་ཁྲོད་དུ་ད་བི་ལ་ཌི་མིར་ཕུ་ཊིན་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་ནི་ཁག་ཐེག་ཡིན་པ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་དང་། ད་ཁོང་གི་ཁ་གཏད་དུ་ལངས་ཐུབ་པའི་འོས་མི་གཙོ་བོ་ད་ཨ་ལེག་སི་ན་ཝ་ལིན་དེ་ནི་སའི་བེ་རི་ཡ་ཟེར་གོ་ནོ་གི་ད་ཡུལ་མཐའ་འཁོབ་དེ་གི་ནང་དུ་བཙོན་འཇུག་བཀག་ཉར་བྱས་ནས་ཡུན་རིང་པོ་ཞིག་ལ་བཞག་པ་དང་། ད་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཉིན་ཚེ་ལས་འདས་པའི་གནས་ཚུལ་ཐོན་ཡོད་པ་རེད། ད་དེ་འདྲ་ཡིན་ན་ཡང་ཅིག་ཁ་གཏད་ལངས་མཁན་གྱི་མི་དྲག་པོ་དང་མི་བརྟན་པོ་དེ་འདྲ་མང་པོ་ཞིག་མེད་ན་ཡང་། ད་འོས་བསྡུ་གི་ཉིན་མོ་འདི་ལ་མི་ག་ཚོད་ཅིག་གིས་འོས་ཤོག་འཕེན་རྒྱུ་ཡིན་པ་དང་། ད་མང་ཚོགས་ཀྱི་དགའ་སྤོབས་ཀྱི་ཚད་དེ་ག་འདྲ་ཞིག་ཡིན་པ་དེ་གིས་ད་ཕུ་ཊིན་གྱིས་བདག་དབང་འཛིན་པའི་ཐད་ནས་ཡང་ཅིག་ནང་དོན་ཟིག་གསལ་བོ་ཞིག་སྟོན་རྒྱུ་ཡིན་པ་རེད། ད་ཡུ་ཁུ་རེན་གྱི་ནང་དུ་སྲིད་འཛིན་བྷི་ལ་ཌི་མིར་ཛེ་ལན་སི་ཁི་ཡིས་ཕྱི་ཟླ་3པའི་ནང་ད་བྱེད་རྒྱུ་གཏན་འཁེལ་ཡོད་པའི་འོས་བསྡུ་དེ་བྱེད་ཐུབ་རྒྱུ་མིན་པའི་བརྡ་བཏང་ཡོད་པ་དང་། ད་དེ་ནི་ཨུ་རུ་སུ་གིས་ཡུ་ཁུ་རེན་ལ་བཙན་འཛུལ་གྱི་དམག་འཁྲུག་དེ་ད་རུང་བྱེད་བཞིན་པའི་རྐྱེན་གྱིས། ད་སྤྱི་ཚོགས་སུ་འོས་བསྡུ་བྱ་རྒྱུའི་འགན་འཁྲི་གསར་བ་ཞིག་ཡོད་རྒྱུ་ནི་གཞི་རྩའི་སྟེང་ནས་འགན་འཁྲི་མ་འཁུར་བ་ཞིག་ཏུ་ངོས་འཛིན་བྱས་པ་ཡིན་ཞེས་བརྗོད་ཡོད་པ་རེད། ད་ཐག་གཅོད་འདི་ནི་ཅིག་བསམ་ཤེས་བྱེད་ཐུབ་པ་ལྟ་བུ་ཞིག་ཡིན་ན་ཡང་། དེ་དང་ལྷན་དུ་བློ་ཕམ་གྱི་གནས་ཚུལ་ཞིག་ཏུ་ཡང་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། ད་འཛམ་གླིང་གི་སྟེང་གི་མང་གཙོ་གི་གནས་སྟངས་ལ་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་བརྗོད་ཀྱི་ཡོད། ད་རྒྱ་གར་ནི་འཛམ་གླིང་སྟེང་གི་མི་འབོར་མཐོ་ཤོས་ཀྱི་རྒྱལ་ཁབ་དེ་མི་འབོར་དུང་ཕྱུར་14ཡོད་པ་ཞིག་རེད། ད་རྒྱ་གར་གྱིས་ཕྱི་ཟླ་4པ་དང་5པ་གི་ནང་དུ་ཉི་མ་འགའ་ཞིག་གི་རིང་གི་གཞི་རྒྱ་ཆེ་ཤོས་ཀྱི་འོས་བསྡུ་ཆེན་མོ་དེ་བྱ་རྒྱུ་ཡིན་པ་དང་། ད་རྒྱ་གར་གྱི་མི་འབོར་དུང་ཕྱུར་14གི་སྐུ་ཚབ་བྱེད་པའི་གྲོས་ཚོགས་འོག་མ་གི་འཐུས་མི་543དེ་འོས་འདེམས་བྱེད་རྒྱུ་ཡིན་པ་རེད། ད་འོས་བསྡུ་འདི་ཡིས་ད་སྲིད་བློན་ན་རེན་དྲ་མོ་དི་ནི་མུ་མཐུད་དུ་སྲིད་བློན་གྱི་གོ་གནས་སུ་ད་སྡོད་ཐུབ་མིན་དང་། ཡང་ཁོང་གི་BJPསྲིད་དོན་ཚོགས་པ་གི་ཆབ་སྲིད་མནའ་འབྲེལ་བྱེད་དགོས་མིན་ལ་ཐུག་སྲིད་གི་ད་དེ་འདྲ་གི་ཅིག་གནད་དོན་མང་པོ་ཞིག་མཚོན་གི་ཡོད་པ་རེད། ད་ད་ལྟའི་ཆར་མཚོན་ན་ད་མོ་དི་ནི་མུ་མཐུད་དུ་གོ་གནས་སུ་གནས་རྒྱུ་གི་སྔོན་དཔག་བྱེད་བཞིན་ཡོད། ད་བདུན་ཕྲག་སྔོན་མའི་ནང་རྒྱ་གར་གི་ནང་གི་ཅིག་ཆབ་སྲིད་ངོ་རྒོལ་ཤོག་ཁག་གི་དངུལ་ཁང་གི་རྒྱུ་ནོར་ཚང་མ་བཀག་སྡོམ་བྱས་ནས། ད་ངོ་རྒོལ་ཤོག་ཁག་དེ་ལ་ཡང་ད་དྲིལ་སྒྲོག་གི་ལས་འགུལ་ཅིག་སྤེལ་མི་ཐུབ་པ་དང་། ཁྱབ་སྒྲོག་གི་ལས་འགུལ་སྤེལ་མི་ཐུབ་པའི་དེ་འདྲ་གི་གནས་ཚུལ་བཟོས་ཡོད་པའི་གནས་ཚུལ་ཀྱང་ཕྱི་ལ་ཐོན་གི་འདུག་ད་ལོ་སར་གྱི་སྔོན་དེ་ཟླ་བ་གཉིས་པ་གི་ཚེས་8གི་ཉི་མ་འདི་ལ་ཕ་ཁི་སི་ཐན་གྱི་ནང་དུ་འོས་བསྡུ་བྱས་པ་དང་། ངོ་རྒོལ་ཤོག་ཁག་གི་འགོ་ཁྲིད་དང་ད་སྲིད་བློན་ཟུར་པ་ཨིམ་རན་ཁན་ལ་ཉེས་འཛུགས་དང་བཙོན་འཇུག་བྱས་ཡོད་པ་རེད། ད་ཁོ་རང་བཙོན་འཇུག་བྱས་ནས་འོས་བསྡུའི་དྲིལ་སྒྲོག་ལས་འགུལ་དེ་སྤེལ་མི་ཐུབ་ན་ཡང་། ད་བཅོས་རིག་གིས་བཟོས་པའི་ཁོང་གི་གཏམ་བཤད་ནི་སྒྲ་དང་བརྙན་གཉིས་ཀའི་ལམ་ནས་མང་དུ་སྤེལ་ཡོད། ད་ཉི་མ་འགའ་ཞིག་གི་སྔོན་ལ་གནས་ཚུལ་ཐོན་པ་ལྟར་ན། ད་ཕ་ཁི་སི་ཐན་གྱི་སྲིད་བློན་ཟུར་པ་ཤེ་ཧི་བཱ་ཟི་ཤ་རི་ཧྥི་ལ་རྒྱལ་ཁ་ཐོབ་ཡོད་པ་དང་། དེ་ནས་ཨིམ་རན་ཁན་གྱི་ད་ཆབ་སྲིད་ཚོགས་པ་དེ་ཡིས་འོས་བསྡུ་གི་ནང་དུ་ཅིག་ཁྲིམས་མེད་ལུགས་མེད་བྱས་པ་དང་། དེ་འཕྲོ་གི་ཁྲིམས་ལུགས་ལ་རྡོག་རྫིས་བྱས་པའི་གནས་ཚུལ་མང་པོ་ཐོན་སོང་ནས་འཁང་ར་ཡང་བྱས་ཡོད་པ་རེད། ད་ཕ་ཁི་སི་ཐན་འདི་ནི་ཅིག་ད་མི་འབོར་གྱི་ཆ་ནས་ས་ཡ་240ལྷག་ཡོད་པ་ཞིག་ཡིན་ན་ཡང་། ད་ཁོ་རང་ལ་དམིགས་བསལ་ཅིག་ཡོད་པ་ནི་ཁོ་རང་གི་མི་འབོར་གྱི་ནང་དུ་ལོ་ན་22གི་ཡས་མས་ཡིན་མཁན་གྱི་མི་ནི་ད་ཧ་ཅང་གི་མང་པོ་ཡོད་པ་ཞིག་ཆགས་ཡོད་པ་དང་། ད་རྗེས་མ་ནས་ཅིག་གཞོན་སྐྱེས་རྣམས་ཀྱིས་སུ་ལ་འོས་ཤོག་ཡིན་མིན་དང་། གཞོན་སྐྱེས་རྣམས་ཀྱིས་སུ་ལ་དགའ་མོས་བྱེད་ཡིན་མིན་དེ་ནི་ད་རྒྱལ་ཁབ་འདི་གི་ཁ་ཕྱོགས་བསྒྱུར་ཡ་གི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཀྱི་ཡོད། ཡོ་རོབ་མནའ་འབྲེལ་གྱི་གྲོས་ཚོགས་འཐུས་མི་གི་འོས་བསྡུ་གི་ནང་དུ་ཡང་མཉམ་ཞུགས་བྱེད་མཁན་ནི་དུང་ཕྱུར་5ཙམ་ཡོད་པ་རེད། འོས་བསྡུ་དེ་ནི་ཕྱི་ཟླ་6པ་གི་ནང་བྱེད་རྒྱུ་ཡིན་པ་དང་། འོས་བསྡུ་དེ་ནི་ད་རྒྱལ་ཁབ་27གི་ནང་དུ་བྱེད་ཀྱི་ཡོད་པ་རེད། ད་ཧྥ་རན་སི་དང་འཇར་མན་གྱི་ནང་གི་ཚོགས་པ་ཁག་ཅིག་ནི་ཡོ་རོབ་ནང་གི་སྟོབས་ཤུགས་གསར་བ་ཞིག་ཏུ་ཆགས་བཞིན་པ་དང་། འོས་བསྡུ་འདི་ཡིས་ཡོ་རོབ་མནའ་འབྲེལ་གྱི་སྲིད་ཇུས་ཀྱི་ཁ་ཕྱོགས་གཏན་འབེབས་བྱ་རྒྱུ་ཡིན་པ་དང་། ད་དམིགས་བསལ་གྱིས་ཡུ་ཁུ་རེན་གྱི་སྟེང་དུ་འཛིན་པའི་སྲིད་ཇུས་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་རེད། ད་བྱང་ཨ་མེ་རི་ཀའི་ནང་དུ་མེག་སི་ཀོ་ཡིས་ཕྱི་ཟླ་6པའི་ནང་དུ་ད་སྲིད་འཛིན་ཨན་དྲེས་མེ་ནུ་ཨེལ་ལོ་ཕེས་ ཨོ་བྷ་ར་ཌོར་གི་ཚབ་ཅིག་འདེམས་དགོས་ཡོད་པ་རེད། ད་ད་ལྟའི་སྲིད་འཛིན་གྱི་འོས་མི་གཙོ་བོ་གཉིས་ནི་བུད་མེད་གཉིས་ཆགས་ཡོད། ད་དེ་བཞིན་དུ་ཕྱི་ལོ་2024ལོ་འདི་ནི་ཅིག་ཨ་ཧྥེ་རི་ཀ་ལ་མཚོན་ན་ཡང་རྒྱལ་ཁབ་20ཐམ་པ་ཙམ་གྱི་ནང་དུ་འོས་བསྡུ་བྱེད་ཀྱི་ཡོད་པས། ཡང་ཨ་ཧྥེ་རི་ཀ་འདི་ཡང་འོས་བསྡུ་གི་ལོ་ཞིག་ཏུ་ཆགས་ཡོད་པ་རེད། ད་ཡིན་ན་ར་ཨ་ཧྥེ་རི་ཀ་རྒྱལ་ཁབ་20ཙམ་གྱི་ནང་ནས་ཡང་ད་ལྟ་ནས་རྒྱལ་ཁབ་གཉིས་ཀྱི་ནང་དུ་ད་འོས་བསྡུ་ཕྱི་འགྱངས་བྱས་པ་དང་། ད་ཨ་ཧྥེ་རི་ཀ་ནང་གི་གླིང་ཕྲན་རྒྱལ་ཁབ་ཆུང་ཆུང་ཁོ་མོ་རོ་སི་ཟེར་བ་དེ་ནི་ཕྱི་ལོ་2024ལོའི་ནང་གི་ད་འོས་བསྡུ་བྱེད་མཁན་གྱི་རྒྱལ་ཁབ་དང་པོ་དེ་ཆགས་ཡོད་པ་དང་། ད་ལྟའི་རྒྱལ་ཁབ་དེ་གི་ལས་ཐོག་གི་སྲིད་འཛིན་དང་། དེ་ཡང་1999གི་ལོར་རྒྱལ་ཁབ་དེ་གི་ནང་དུ་སྲིད་འགྱུར་བསླངས་ཏེ་དབང་ཆ་བཟུང་མཁན་ཁོང་ལ་ད་བསྐྱར་དུ་ཡང་རྒྱལ་ཁ་ཐོབ་ནས་སྲིད་འཛིན་གྱི་འགན་ཡུན་ཐེངས་བཞི་བ་དེ་འཁུར་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། ད་དེ་བཞིན་དུ་ལྷོ་ཨ་ཧྥེ་རི་ཀའི་ནང་གི་འོས་བསྡུ་ནི་ད་རུང་ག་དུས་བྱ་རྒྱུ་ཡིན་པ་དེ་ཡང་གཏན་འཁེལ་མེད་པ་ཞིག་ཆགས་ཡོད་པ་དང་། འོས་བསྡུ་དེ་ནི་ཡང་ཚང་མ་གི་དོ་སྣང་བྱ་ས་ཞིག་ཆགས་ཡོད་པ་རེད། ད་རྒྱལ་ཁབ་དེ་རུ་ཨ་ཧྥེ་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ལ་ལོ་30གི་རིང་མ་ཉམས་པའི་དབང་སྟོབས་དེ་ཤོར་རྒྱུ་ཡིན་པའི་དོགས་པ་བྱེད་ཀྱི་ཡོད། ད་དེ་ནི་འོས་འཕེན་པ་རྣམས་ཀྱིས་ཀྱི་དབང་འཛིན་པ་རྣམས་ནི་ལྐོག་ཟ་རུལ་སུངས་ཅན་དུ་མཐོང་གི་ཡོད་པའི་རྐྱེན་གྱིས་རེད། ད་ལྷོ་སུ་དན་གྱི་ནང་དུ་དང་ཐོག་གི་འཆར་གཞི་ནི་2015གི་ལོ་བྱ་རྒྱུ་གི་དུས་ཚོད་ཀྱི་བཀོད་སྒྲིག་བྱས་ཡོད་ན་ཡང་། ནང་འཁྲུག་གི་རྐྱེན་བྱས་ནས་འོས་བསྡུ་དེ་བྱེད་མ་ཐུབ་པར་ད་ལོ་ཕྱི་ཟླ་12པའི་ནང་བྱ་རྒྱུ་ཡིན་པའི་བཀོད་སྒྲིག་བྱས་ཡོད་ན་ཡང་། དེ་དུས་ད་མི་ག་ཚོད་ཅིག་གིས་འོས་ཤོག་འཕེན་ཐུབ་རྒྱུ་ནི་དོགས་པ་ཅན་ཞིག་ཏུ་ཆགས་ཡོད་པ་རེད། ད་ཐའེ་ཝན་དུ་ཕྱི་ཟླ་དང་པོ་གི་ཚེས་13གི་ཉི་མ་འོས་བསྡུ་བྱས་པ་དང་། རྒྱ་ནག་གི་དམག་གྲུ་དང་འཐབ་འཛིང་གནམ་གྲུ། ལྒང་ཕུག་ད་དེ་བཞིན་དུ་ཕྱི་འབྲེལ་གྱི་ཐབས་ལམ་སོགས་ནས་གླིང་ཕྲན་རྒྱལ་ཁབ་དེ་ལ་སྡིགས་ར་བསྐུལ་ན་ཡང་། ད་དམངས་གཙོ་ཡར་ཐོན་ཚོགས་པ་གི་འོས་མི་ལའེ་ཆིན་ཏེ་ལ་རྒྱལ་ཁ་ཐོབ་པ་དང་། ད་རྒྱ་ནག་གིས་གོ་མིན་ཏང་དང་ཡང་ན་ཅིག་རྒྱལ་དམངས་ཚོགས་པ་ལ་རྒྱལ་ཁ་ཐོབ་ན་སྙམ་པའི་རེ་བ་བཟུང་ཡོད་པར་བཤད་ཡོད་ན་ཡང་། ད་དེ་ཚོ་ལ་རྒྱལ་ཁ་མ་ཐོབ་པར། ད་དམངས་གཙོ་ཡར་ཐོན་ཚོགས་པའི་ལའེ་ཆིན་ཏེ་ལ་རྒྱལ་ཁ་ཐོབ་ནས། ད་ད་ལྟའི་སྲིད་ཇུས་དེ་ཚོ་ཚང་མ་རྒྱུན་འཁྱོངས་བྱ་རྒྱུ་ཡིན་པའི་རེ་ལྟོས་བྱེད་ཀྱི་ཡོད་པ་རེད། ད་ད་ལོ་འོས་བསྡུ་འདི་འདྲ་མང་པོ་ཞིག་ཡོད་པའི་ནང་ནས་གལ་ཆེ་ཤོས་དེ་གང་ཆགས་ཀྱི་ཡོད་ཟེར་ན། ད་མང་པོ་ཞིག་གིས་དེ་ནི་ད་ལོ་ཨ་མེ་རི་ཀ་ནང་གི་སྲིད་འཛིན་གྱི་འོས་བསྡུ་དང་འོས་བསྡུ་དེ་ཚོ་རེད་ནས་བཤད་ཀྱི་ཡོད། ད་ད་ལྟ་ཨ་མེ་རི་ཀ་ནང་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་ད་ག་རེ་བྱ་རྒྱུ་ཡིན་པ་དེ་ལ་མི་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད་པ་དང་། ལོ་ན་81གི་ཡིན་པའི་ད་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་ནི་ཕྱི་ཟླ་11པའི་ནང་རྒྱལ་ཁ་ཐོབ་པ་ཡིན་ན། ད་ཁོ་རང་དེ་དུས་དགུང་ལོ་82ལ་སླེབས་ཡོད་པས། ད་ཨ་རིའི་ལོ་རྒྱུས་སྟེང་གི་སྲིད་འཛིན་རྒན་ཤོས་དེ་ཆགས་ཀྱི་ཡོད་པ་རེད། ད་དེ་བཞིན་དུ་ལོ་ན་77ཡིན་པའི་ད་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ནི་འོས་མི་གཙོ་བོ་དེ་ཆགས་ཡོད་པས། ད་ཁོང་གཉིས་ཀྱི་ལོ་ཚོད་དང་རྣམ་རིག་གི་ཐད་ནས་བགྲོ་གླེང་སྣ་ཚོགས་ཤིག་ཡོང་གི་ཡོད། ད་ཡིན་ན་ར་ད་ལྟ་མི་མང་པོ་ཞིག་གིས་ད་སྲིད་འཛིན་ཇོ་བྷའི་ཌེན་གྱི་རིག་པ་དེ་གསལ་བོ་ཡོང་གི་ཡོད་མེད་དེ་ལ་དོགས་པ་བྱེད་ཀྱི་ཡོད་པ་དང་། ཡང་ཁ་ཤས་ཤིག་ནི་ད་དེ་ལས་ཀྱང་ཚབས་ཆེ་བ་ཞིག་ནི། ད་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ཡིས་ད་ནེ་ཐོ་ཟེར་བའི་ད་ནུབ་བྱང་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་སྐོར་ནས་ཅིག་གཏམ་བཤད་ཅིག་བྱས་ཏེ། གལ་སྲིད་ཅིག་ལོ་རེ་རེ་གི་ད་ཡ་ར་དམག་དོན་གྱི་འགྲོ་གྲོན་དེ་སྤྲད་ཐུབ་ཀྱི་མེད་མཁན་གྱི་རྒྱལ་ཁབ་དེ་ཚོ་ཚང་མ་ལ་ད་ར་ཤི་ཡ་གིས་ཧ་ར་བཙན་འཛུལ་བྱས་ན་ཆོག་པ་དེ། ཁྱོད་རང་ཚོས་བཙན་འཛུལ་བྱས་ན་ག་རེ་བྱས་ན་ཁྱེད་དང་ཨ་མེ་རི་ཀ་གིས་སྲུང་སྐྱོབ་བྱ་གི་མ་ཡིན་ཚ་དེ་ལ་སོགས་པ་གི་གཏམ་བཤད་གནང་ནས། ད་རྒྱལ་སྤྱིའི་སྒྲིག་ཁྲིམས་དེ་ལ་གཏོར་བཤིག་གཏོང་བཞིན་པ་དེ་གཉིས་ཀྱི་ནང་གི་ད་ཚབས་ཆེ་ཤོས་དེ་གང་ཡིན་པ་དེ་ད་མང་ཚོགས་ཀྱིས་འདེམས་དགོས་ཀྱི་འདུག་ཟེར་ནས་དེ་འདྲ་གི་གཏམ་བཤད་གནང་མཁན་ར་མང་པོ་ཞིག་ཡོད་པ་རེད། ད་ཕྱི་མི་གཞིས་ཆགས་དང་མི་རིགས་རིང་ལུགས་ནི་ད་རྒྱལ་ཁབ་མང་པོ་ཞིག་གི་འོས་བསྡུའི་ཁྲོད་དུ་ད་རྩོད་གཞི་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། གནད་དོན་འདི་རིགས་ཀྱི་ཐད་ནས་གནས་ཚུལ་རྫུན་མ་ཁྱབ་སྤེལ་འགྲོ་བཞིན་པ་དེ་གི་ཉེན་ཁ་སློང་བཞིན་ཡོད། ད་གནས་ཚུལ་རྫུན་མ་དེ་དག་ལས་མང་པོ་ཞིག་ནི་བཅོས་རིག་གིས་བཟོས་པའི་བློ་དོགས་དེ་ད་མང་དུ་འགྲོ་བཞིན་པ་རེད། ཐེངས་འདིའི་རྩོམ་སྒྲིག་པའི་གཏམ་ཚོགས་འདི་ནས་མཚམས་འཇོག་རྒྱུ་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་པོ་ཌི་ཁ་སི་ཊི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ད་ཡུ་ཊུབ་དང་པོ་ཌི་ཁ་སི་ཊི། དེ་བཞིན་དུ་ངོ་དེབ་ཕེ་སི་བུག་སོགས་ངག་ལན་དང་ད་རྗེས་འཇུག་གནང་བར་ཞུ། ལས་རིམ་རྗེས་མའི་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ།